ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དུས་མཚུངས་སུ་ཕྱི་ལོ་2024ལོའི་ཕྱི་ཟླ་12ཡང་ཚེས་28ཉིན་དེ་འདྲ་ར་ཤི་ཡ་དང་ནི་ཡུཀ་རེན་གཉིས་ཀྱི་དེ་རིང་གང་ལྟར་དམག་གི་གནས་སྟངས་དེ་ག་འདྲ་ལ་འགྲོ་གི་འདུག་ཉིད་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་772དེ་ཅིག་ཟེར་ནས། དེ་བཞིན་ད་དེ་མཉམ་དེང་སང་ཚོ་ཨ་ནི་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དེ་གི་མཉམ་དུ་ཡང་ཨ་ནི་ཁ་སང་དུ་ཨ་ནི་ལྷོ་ཀོ་རི་ཡའི་ནང་ལ་ཨ་ནི་ལྷོ་ཀོ་རི་ཡའི་སྲིད་འཛིན་གནས་དབྱུང་བཏང་ཡང་དེ་རིང་གང་ལྟར་བའི་གནས་ཚུལ་གལ་ཆེ་བོ་རོ་གང་ལྟར་ཅིག་དེ་སོང་བ་འོ་ད་དེ་ད་ལྟ་གནས་ཚུལ་དང་འབྲེལ་བའི་ཐོག་ནས་ད་མདང་དགོང་ད་ལྟ་ཚེས་27གྱི་ཉིན་སོགས་ལ་ཨ་ནི་ལྷོ་ཀོ་རི་ཡའི་ནང་ལ་ཨ་ནི་དམིགས་བསལ་དེ་རིང་གང་ལྟར་བའི་ད་ཅིག་གནས་ཚུལ་འདྲ་བོ་ཅིག་ཡོང་བསྡད་འདུག་ར། འོ་དེ་འདྲ་སོང་ཙང་ཨ་ནི་ད་དེང་དེ་ལྟ་བརྙན་ཐུང་གི་གནད་དོན་གཉིས་པ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཡང་དེ་རིང་ཐུང་ཐུང་ཅིག་བཤད་ན་བསམས། དེ་བཞིན་ད་ད་ལྟའི་ཆ་ལ་ཕེབས་དང་ཚོ་ཨ་ནི་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་ཏིག་གནས་ཚུལ་གསར་པ་བཟོ་ར་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་དེ་གང་ད་ད་ལྟ་མདང་དགོང་རང་ད་ལྟ་སྤྱི་ཟླ་12དེ་ད་ཚེས་27གྱི་ཉིན་སུ་ལ་ད་ལྟ་ར་ཤི་ཡའི་བདེ་སྲུང་ལས་ཁུངས་ངོས་ནས་ཨ་ནི་ཡང་གསལ་བསྒྲགས་འདྲ་བོ་ཅིག་ག་རེ་བྱས་ད་དེ་གང་ད་ད་ལྟ་མདང་དགོང་ཐོ་བ་རང་ད་དེ་ཚེས་26དང་ཨ་ནི་27གྱི་ནང་ལོགས་ཚོ་ལ་ད་ལྟ་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་ཡང་འགོ་ནས་ད་ལྟ་དེ་ཡུཀ་རེན་གྱི་དེ་ད་གྲོང་གསེབ་གཉིས་ཅིག་ཟ་ཚར་བའི་དེ་རིང་གང་ལྟར་བའི་གསལ་བསྒྲགས་འདྲ་བོ་ཅིག་བྱས་བསྡད་ཡོད། ཨ་ནི་ད་དེ་ད་ལྟ་གྲོང་གསེབ་གཉིས་དེ་ཡང་ད་གང་ལྟར་གྲོང་གསེབ་གཅིག་དེ་ད་ལྟ་ཡུཀ་རེན་བྱང་ཤར་ཕྱོགས་ལ་ཡོད་རྒྱུ་ད་ལྟ་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་གཉིས་པ་ཧར་ཀིབ་ཀྱི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་གྲོང་གསེབ་གཅིག་དང་ཨ་ནི་གྲོང་གསེབ་གཞན་མ་དེ་ད་ལྟ་ཡུཀ་རེན་ཤར་ནང་ལ་ཡོད་རྒྱུ་ད་ལྟ་ཡུཀ་རེན་གྱི་ས་ཁུལ་ཌོ་ནེསྐ་གི་ནང་ལ་ཡོད་རྒྱུ་དེ་རེད། གང་ལྟར་བའི་གྲོང་གསེབ་གཉིས་ཅིག་ཡིན་པའི་ད་འགྲེལ་བརྗོད་འདྲ་བོ་ཅིག་བྱས་བསྡད་ཡོད། དེ་བཞིན་ད་དེ་མཉམ་དུ་ཡང་ང་ཚོ་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ད་དེ་གང་ལྟར་ད་ལྟ་ཁ་སང་དུ་ད་ལྟ་ར་ཤི་ཡའི་ས་ཁུལ་ཁཱ་སི་གི་ནང་ལ་ད་ལྟ་ཡུཀ་རེན་གྱི་དམག་མི་དང་ཨ་ནི་བྱང་ཀོ་རི་ཡའི་དམག་མི་གཉིས་བར་ལ་གང་ལྟར་བའི་ད་ཅིག་འཛིང་མོལ་དེ་འདྲ་བྱུང་དེ་རེད། གང་ལྟར་བའི་གནས་ཚུལ་ཐོན་སོང་ར། ཨ་ནི་འཛིང་མོལ་བྱུང་ཡས་ཙམ་མ་ཡིན་པ་ད་གང་འདི་ད་ལྟ་འཛིང་མོལ་བྱུང་ཡས་ནང་ལ་ད་ལྟ་བྱང་ཀོ་རི་ཡའི་དམག་མི་1000ལ་བརྒལ་བ་ལ་གང་ལྟར་བའི་ད་ཅིག་ཤི་རྨས་བྱུང་བའི་དེ་རེད། གང་ལྟར་བའི་ཤི་རྨས་གང་ལྟར་དཀའ་ངལ་བྱུང་བའི་དེ་རེད། གང་ལྟར་གནས་ཚུལ་འདྲ་བོ་ཁ་སང་དུ་གང་ལྟར་ཅིག་ཐོན་སོང་། དེ་འདྲ་ཐོན་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་ཁ་སང་དུ་དམག་མི་1000ཙམ་ཅིག་ལ་གང་ལྟར་ཅིག་ཤི་རྨས་ཀྱི་དཀའ་ངལ་མ་གཏོགས་གཞན་མ་ཞེ་པོ་ཞིག་གྱོང་རག་ཡ་སོང་ར། ཨ་ནི་ཞེ་པོ་ཞིག་གང་ལྟར་བའི་ད་ཅིག་དཀའ་ངལ་དེར་འཕྲད་ཡོད་དེ་རེད། གང་ལྟར་ད་གནས་ཚུལ་སུ་ར་ད་གས་ཐོན་མ་སོང་། ད་ཡིན་ན་ད་ལྟ་དེ་ཚོ་ལ་ད་ལྟ་གནས་ཚུལ་ཁ་ཤས་ལ་ལྟ་ཡ་སོང་ར། ཡང་མིན་ན་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གང་ལྟར་བའི་ད་ཅིག་གསལ་བསྒྲགས་བྱས་སོང་ར། ཨ་ནི་སྐད་ཆ་བཤད་སྟངས་ལ་ལྟ་ཡ་སྐབས་སུ་ད་ལྟ་བྱང་ཀོ་རི་ཡའི་དམག་མི་1000ཙམ་མ་ཡིན་པ་ཨ་ནི་དེ་ལས་མང་ང་ཨ་ནི་དེ་ལས་བརྒལ་བ་ལ་གང་ལྟར་བའི་ད་ཅིག་དཀའ་ངལ་བྱུང་ཡོད་སོང་ར། ཡང་མ་གང་ལྟར་བའི་ད་ཅིག་ཤི་རྨས་ཀྱི་གྱོང་རག་ཡོད་དེ་རེད། གང་ལྟར་བའི་ད་ཅིག་སྐད་ཆ་ད་དང་པོ་དང་ཚོ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་གང་ལྟར་ཅིག་བཤད་འདུག་ད་དེ་ཡང་དཔེར་ན་ང་ཚོ་ཁ་གསལ་དེ་ད་ལྟ་ཛེ་ལན་སི་ཀི་བཤད་ཙམ་མ་ཡིན་པ་ད་དང་པོ་དང་ད་གནས་ཚུལ་དེ་ཐོན་སོང་བ། ད་དེ་བྱང་ཀོ་རི་ཡའི་དམག་མི་1000ལས་བརྒལ་བ་ལ་གང་ལྟར་བའི་ཤི་རྨས་དཀའ་ངལ་ཙམ་མ་ཡིན་པ་ཨ་ནི་དམག་མི་ཁ་ཤས་གང་ལྟར་ཅིག་ཡུཀ་རེན་གྱི་དམག་མི་ངོས་ནས་ཟིན་ཡོད་དེ་འདྲའི་གང་ལྟར་གནས་ཚུལ་ད་དང་པོ་དང་གང་ལྟར་ཅིག་ཐོན་གྱི་འདུག་ཨ་ནི་དམག་མི་ཟིན་མེད་ཙམ་མ་ཡིན་པ་ད་ད་ལྟའི་ཆར་ཡང་གནས་ཚུལ་ཁ་ཤས་ལ་ལྟ་སྐབས་སུ་དམག་མི་ཟིན་རྒྱུ་ནང་ནས་གང་ལྟར་དམག་མི་གཅིག་ཙམ་དེ་བས་ད་ཅིག་ད་ཤི་ཚར་ཡ་སོང་ར། ཨ་ནི་ཤི་ཡས་ད་ལྟ་ཁོ་ཚོ་ལ་བས་དེ་ད་རྨས་སྐྱོན་ཤུགས་ཆེ་བོ་དེར་ཕོག་ནས་ད་ལྟ་ཅིག་ཤི་ཡོད་དེ་རེད། གང་ལྟར་བས་གནས་ཚུལ་ད་གང་ལྟར་ད་ལྟའི་ཆར་ཅིག་ཐོན་འདུག་ར། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་རྡོག་རྡོག་གང་ལྟར་ད་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་ནང་ལ་ཨ་ནི་བྱང་ཀོ་རི་ཡའི་དམག་མི་ལ་གང་ལྟར་བས་ད་ཅིག་གྱོང་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་རག་ཡོད་སོང་ར། ཡང་མ་གང་ལྟར་ཁོ་ཚོ་ལ་གང་ལྟར་བས་ད་ཅིག་དཀའ་ངལ་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་འཕྲད་ཡོད་དེ་རེད། གང་ལྟར་བས་ད་ཅིག་གནས་སྟངས་སོང་ར། ཨ་ནི་དེ་འདྲའི་གང་ལྟར་བས་ད་གནས་ཚུལ་མང་པོ་ཞེ་པོ་ཞིག་ད་ལྟའི་ཆར་ཅིག་ཐོན་བསྡད་འདུག་ད་དེ་ཡང་དཔེར་ན་ང་ཚོ་ག་ཟེར་དེ་ད་ཛེ་ལན་སི་ཀི་ངོས་ནས་དེ་འདྲའི་གང་ལྟར་བས་དཀའ་ངལ་ཤུགས་ཆེ་བོ་འཕྲད་ཡོད་སྐད་ཆ་བཤད་ཙམ་མ་ཡིན་པ་ད་དང་པོ་དང་ཚོ་ཨ་རིའི་གཞུང་གི་མགྲིན་ཚབ་དང་ཨ་རིའི་གཞུང་གི་མགྲིན་ཚབ་དེ་ད་ག་ཟེར་དེ་ཇོན་ཀར་པི་ངོས་ནས་དེ་འདྲའི་གང་ལྟར་བས་སྐད་ཆ་དེ་ར་བཤད་འདུག་ད་གང་ལྟར་ད་ལན་ད་ར་ཤི་ཡའི་ནང་ལ་བཏང་རྒྱུ་བྱང་ཀོ་རི་ཡའི་དམག་མི་དེ་ཚོ་ད་གང་ལྟར་ར་ཤི་ཡའི་དམག་དཔོན་ཡིན་ན་ཡང་གང་ལྟར་ཅིག་བྱང་ཀོ་རི་ཡའི་དམག་དཔོན་དེ་ཚོ་ངོས་ནས་ཨ་ནི་ཁོ་ཚོ་མི་འདྲ་བོ་ལ་བརྩི་གི་མི་འདུག་ལབ། ད་གང་ལྟར་རྡོག་རྡོག་བྱས་ན་ད་དམག་ས་ནང་བཏང་ཤག་ཤག་གང་ལྟར་བས་ད་ཅིག་ས་ཆ་ཅིག་ཟ་ཐུབ་པས་སོང་ར། ཡང་མ་གང་ལྟར་བས་ན་ད་ཅིག་རྒྱལ་ཁ་ཅིག་ཐོབ་པའི་ཆེད་དུ་ཨ་ནི་ཁོ་ཚོ་མི་ལ་བརྩི་གི་མི་འདུག་ལབ། ད་གང་ལྟར་བས་ད་དམག་ས་ནང་གཡུག་ཤག་ཤག་རེད་ཅག་ལ། ད་ང་ཚོ་ཨིན་ཇི་སྐད་མ་སོང་ན་expendable འདྲ་བོ་ལབ་ར། འོ་དེ་འདྲ་འདྲ་བོ་རེད་ཤག་ལབ། འདི་འདྲ་གང་ལྟར་ད་ཅིག་སྐད་ཆ་འདི་ཇོན་ཀར་པི་ངོས་ནས་གང་ལྟར་ཅིག་བཤད་ཅག་ར། འོ་དེ་འདྲ་གང་ལྟར་བས་ད་གནས་ཚུལ་དང་དེ་འདྲ་གང་ལྟར་བས་ད་ཅིག་འགྱུར་བ་མང་པོ་ཞིག་ང་ཚོ་ཅིག་ལྟ་ཡི་སྐབས་སུ་རྒྱ་རྒྱ་གང་ལྟར་ད་ལན་དེ་ད་བྱང་ཀོ་རི་ཡའི་དམག་མི་ལ་ཨ་ནི་དཀའ་ངལ་ག་ལ་གང་འཚམ་འཕྲད་ཡོད་ད་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་ཡིན་དཔེར་ན་ང་ཚོ་ག་ཟེར་དེ། ད་ལྟ་གི་ཚེ་ལ་ད་བྱང་ཀོ་རི་ཡའི་དམག་མི་ལ་གང་ལྟར་བས་ད་ཅིག་ དཀའ་ངལ་ཞེ་པོ་འཕྲད་ཡོད་དེ་རེད། ད་གནས་ཚུལ་ཐོན་སོང་ར། ཡང་མིན་ན་དམག་མི་1000་ལས་བརྒལ་བ་ལ་གང་ལྟར་བས་ད་ཅིག་ཤི་རྨས་ཀྱི་དཀའ་ངལ་འཕྲད་ཡོད་དེ་རེད། གང་ལྟར་གནས་ཚུལ་མང་པོ་ཞེ་པོ་ཞིག་གང་ལྟར་ཅིག་ཐོན་གྱི་རེད་བ། འོ་དེ་འདྲའི་གནས་ཚུལ་མང་པོ་ཐོན་པ་ལ་བརྟེན་བྱས་ད་ད་ལྟའི་ཆར་ད་དམག་གི་སྒང་ལ་ཉམས་ཞིབ་བྱེད་མཁན་ཚོ་ར། ཡང་མིན་ན་གནས་ཚུལ་དབྱེ་ཞིབ་པ་ཁ་ཤས་ཀྱིས་ནི་ད་ཅིག་བསམ་ཚུལ་གལ་ཆེ་བོ་ཞིག་ག་རེ་ལབ་ད་དེ་གང་ལྟར་ད་ད་ལན་ད་བྱང་ཀོ་རི་ཡའི་ངོས་ནས་ར་ཤི་ཡ་ལ་གང་ལྟར་དམག་མི་བཏང་རེད་བ། འོ་དེ་གི་དམག་མི་ཚང་མ་རྦད་དེ་སྦྱོང་བརྡར་ཞེ་པོ་ཡོད་རྒྱུ་དམག་མི་དེ་ར་ཕལ་ཆེར་ཡིན་ས་མ་རེད་ལབ་པ་རེད། ད་དཔེར་ན་ད་དེའི་ནང་ལ་ཁ་ཤས་ད་རྦད་དེ་སྦྱོང་བརྡར་ཞེ་པོ་ཡོད་རྒྱུ་ཨ་ནི་རྦད་དེ་ཞེ་པོ་ཞིག་ད་ག་ལོ་ད་ཅིག་དམག་མི་རྦད་དེ་ཡག་པོ་དེར་བཏང་ཡོད་ཀྱི་ཟེར་ན། ཁ་ཤས་རྦད་དེ་ད་ད་ག་ཐེབས་ཐེབས་དེ་འདྲ་ག་ལོ་ད་ཅིག་སྦྱོང་བརྡར་ཞེ་པོ་མེད་རྒྱུ་བཟོ་ར། ཡང་མ་གང་ལྟར་དམག་མི་སླེབས་བྱས་ཟླ་བ་ཁ་ཤས་ལ་མ་ཕྱིན་རྒྱུ་དེ་འདྲ་གང་ལྟར་དམག་མི་དེར་བརྒྱ་ཆ་བརྒྱ་བཏང་ཡོད་ས་རེད་ལབ་ནས་དེ་འདྲ་ཡང་བསམ་ཚུལ་བྱས་ནས་སླེབས་འདུག་བ། ད་དེ་ཡང་རྡོག་རྡོག་གང་ལྟར་ཁོང་ཚོས་གང་ལྟར་བས་ད་ཅིག་སྡོམ་ཚིག་དེ་ག་རེ་རྒྱག་ཟེར་ན། ད་ལྟ་བྱང་ཀོ་རི་ཡ་ག་ཚད་ཀྱི་དམག་མི་མང་ང་ཅིག་ཕར་ར་ཤི་ཡ་ལ་བཏང་ང་ནང་ད་དེ་གི་ཚབ་ལ་ཡང་བྱང་ཀོ་རི་ཡ་ལ་གང་ལྟར་ར་ཤི་ཡ་ཅིག་སྤྲད་ཀྱི་ཡོད་རེད། ད་དཔེར་ན་དཔལ་འབྱོར་གྱི་ཐོག་ནས་རོགས་སྐྱོར་བྱས་སོང་ར། ཨ་ནི་དམག་གི་ཐོག་ནས་ད་ཅིག་མཉམ་རུབ་ཀྱི་ལས་ཀ་བྱས་སོང་ར། ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ར་ཤི་ཡ་ངོས་ནས་གང་ལྟར་བྱང་ཀོ་རི་ཡ་ལ་ད་རོགས་སྐྱོར་བྱས་མང་པོ་ཞེ་པོ་ཞིག་གང་ལྟར་ཡོད་རེད་བ། འོ་དེ་ཚོ་ག་ལ་གང་ལྟར་ད་ཅིག་བྱང་ཀོ་རི་ཡ་ལ་ཁེ་བཟང་མང་ང་རག་ཡ་སོང་ར། ཨ་ནི་སྒོ་ནས་གང་ལྟར་ཁོང་ཚོ་ལ་བས་ད་ཅིག་ཁོ་རྒྱབ་སྐྱོར་དེ་མང་ང་ཞིག་གང་ལྟར་རག་ཡོད་རེད་བ། འོ་དེ་རིང་འདི་དག་ལ་གཞིགས་བྱས་ཨ་ནི་བྱང་ཀོ་རི་ཡའི་ངོས་ནས་ཨ་ནི་དམག་མི་སྦྱོང་བརྡར་ཡོད་རྒྱུ་གཅིག་པུ་བཏང་ཡ་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་སྦྱོང་བརྡར་བྱེད་རྒྱུ་མེད་རྒྱུ་བཟོ་ར། ཡང་ད་ག་ཐེབས་ཐེབས་དེ་ར་ད་ཕལ་ཆེར་བཏང་ཡིན་ས་རེད་ལབ་མཁན་བཏང་ཡིན་ས་རེད་ལབ་མཁན་དེ་འདྲ་ཡང་ད་ལྟའི་ཆར་ལ་ད་ཅིག་བསམ་ཚུལ་བཤད་མཁན་དེ་འདྲ་གང་ལྟར་ཅིག་ཡོང་བསྡད་འདུག་ད་དེ་དཔེར་ན་ང་ཚོ་ཁ་གསལ་དེ་ད་ལྟ་ཁ་སང་དང་ཚོ་བྱང་ཀོ་རི་ཡའི་དམག་མི་ར་ཤི་ཡ་ལ་བཏང་ཁ་གྲངས་ལྟའི་སྐབས་སུ་11000་ལས་བརྒལ་བ་དེ་འདྲ་གང་ལྟར་ཅིག་ལབ་ཡོད་འདུག་ར། འོ་དེ་འདྲ་སོང་ཙང་དེ་ཚོ་ཚང་མ་ད་ཕལ་ཆེར་སྦྱོང་བརྡར་ཞེ་པོ་རྒྱུ་དུར་བཏང་ཐུབ་ཁོ་མ་རེད་བ། ཡང་སྦྱོང་བརྡར་ཞེ་པོ་རྒྱུ་ཚང་མ་བཏང་ན་ཡང་ཁ་ཤས་ད་བྱང་ཀོ་རི་ཡ་ཁོ་རང་ལ་དགོས་ར། ད་དཔེར་ན་འདི་ཁ་གསལ་དེ་ད་ལྟ་གནས་ཚུལ་དབྱེ་ཞིབ་པ་དང་ད་དམག་སྒང་ལ་ཉམས་ཞིབ་བྱེད་མཁན་གྱི་ཕའི་ཁོ་ཚོ་གི་ད་ཅིག་རྒྱུ་མཚན་ག་རེ་རེད་ཟེར་ན། ད་ལྟ་ཏིག་ད་སྦྱོང་བརྡར་ཤུགས་ཆེ་བ་ཡོད་རྒྱུ་ཨ་ནི་ཏིག་ས་ལ་ཁ་ལོ་ད་ཅིག་དམག་མི་སྒང་སློབ་སྦྱོང་ཏིག་ཤུགས་ཆེ་བ་ཡོད་རྒྱུ་དེ་ཚོ་ད་དེ་ཚོ་ད་ལྟ་ཁ་གསལ་དེ་བྱང་ཀོ་རི་ཡའི་ནང་ལ་དཔེར་ན་ད་ཏིག་དམག་སྒར་གལ་ཆེ་དུ་སྲུང་སྐྱོབ་བྱེད་མཁན་བཟོ་ར། ཡང་མིན་ན་ད་ལྟ་བྱང་ཀོ་རི་ཡའི་ནང་ད་ཅིག་མཚོན་ཆ་ཞེད་སྣང་ཚ་བོ་བཟོ་ར། རྡུལ་ཕྲན་མཚོན་ཆ་ཡར་བ་འོ་དེ་ཚོ་གང་ལྟར་ད་སྲུང་སྐྱོབ་བྱེད་མཁན་ཨ་ནི་དེ་ཚོ་གང་ལྟར་ཉར་ཉར་གང་ལྟར་ཕའི་ཉར་དགོས་ཟེར་བ། འོ་དེ་སོང་ད་དེ་གང་ལྟར་བས་དེ་སྦྱོང་བརྡར་རྒྱུ་ཚང་མ་གང་ལྟར་ད་ཅིག་ར་ཤི་ཡ་ནས་བཏང་ཐུབ་ཡ་དེ་ར་གལ་ཡ་མ་རེད་ལབ་ནས་དེ་ར་གང་ལྟར་ད་ལྟའི་ཆར་བསམ་ཚུལ་བཤད་མཁན་དེ་ར་གང་ལྟར་ཅིག་ཡོང་གི་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་ཤིག་ད་རྡོག་རྡོག་གང་ལྟར་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་ནང་ལ་ཨ་ནི་བྱང་ཀོ་རི་ཡའི་དམག་མི་ལ་གང་ལྟར་བས་ད་ཅིག་དཀའ་ངལ་ག་ལ་གང་འཚམ་ཅིག་འཕྲད་ཡོད་དེ་གསལ་པོ་གསལ་རྐྱང་། ཨ་ནི་དེ་དཀའ་ངལ་འཕྲད་སྟངས་དང་རྡོག་རྡོག་གང་ལྟར་ད་ཅིག་སྔོན་མ་ད་ལྟ་2023་གྱི་ལོ་དེ་ལ་ད་ལྟ་ར་ཤི་ཡའི་དམག་མི་ཝེག་ནེར་ཚོགས་པ་ལ་ད་བས་དཀའ་ངལ་ཞིག་འཕྲད་ཡིན་པ། འོ་དེ་འདྲ་བོ་ཞིག་དཀའ་ངལ་གང་ལྟར་ད་ཅིག་བྱང་ཀོ་རི་ཡའི་དམག་མི་ལ་འཕྲད་ཀྱི་ད་ཉེན་ཁ་ཞེ་པོ་སླེབས་ཚར་འདུག་བ། ད་དེ་ག་ས་དེ་ད་ར་ཤི་ཡའི་ངོས་ནས་ད་ཝེག་ནེར་ལབ་མཁན་དམག་མི་ཚོགས་པ་དེ་ཡུཀ་རེན་ལ་བཏང་ཡ་ད་འུ་ཐུག་ནས་བཏང་ར་བ། ད་རྡོག་རྡོག་གང་ལྟར་ར་ཤི་ཡའི་དམག་མི་ངོས་ནས་གང་ལྟར་བས་ད་ཅིག་དམག་ས་ནང་ལ་ཁྱད་པར་ཞིག་བཟོ་ཐུབ་མེད་བཟོ་ར། ཡང་མ་རེད་ཡུཀ་རེན་དམག་མི་བས་དེ་ཁ་གཏད་ཤུགས་ཆེ་བོ་གང་ལྟར་ཅིག་བཅག་ཐུབ་ཡོད་མ་རེད་བ། འོ་དེ་འདྲའི་སྐབས་སུ་ཨ་ནི་ཁོང་ཚོ་ཝེག་ནེར་བཏང་ར་བ། ཨ་ནི་ཝེག་ནེར་བཏང་སྐབས་སུ་ཡང་ཝེག་ནེར་ལ་ཕེ་གང་ལྟར་ད་ཅིག་ར་ཤི་ཡའི་དམག་མི་དང་ར་ཤི་ཡའི་དམག་མི་ལ་ལྟ་སྟངས་ཡོད་པ་ཞིག་དེ་འདྲའི་གི་ལྟ་སྟངས་ཅིག་ཝེག་ནེར་ལ་ཡོད་མ་རེད་བ། དེ་ལས་ལྡོག་སྟེ་གང་ལྟར་ད་ཅིག་ཝེག་ནེར་དང་ལ་རྒྱུག་དམག་མི་ཚོ་རྦད་དེ་དམག་ས་ནང་ལ་གཡུག་ཤག་ཤག་དང་གང་ལྟར་ཁོ་ཚོ་རྦད་དེ་སྲོག་ལ་བརྩི་གི་མི་འདུག་ལབ་རེད། ད་དཔེར་ན་ད་དེ་ཝེག་ནེར་གྱི་འགོ་ཁྲིད་པུར་གོ་ཤོ་ནས་འདུག་ཟེར་ནས་སྐད་ཤོར་རེད་བ། འདུག་ཟེར་ནས་པུ་ཏིན་ལ་ངོ་རྒོལ་བྱས་སླེབས་རེད་བ། འོ་དེའི་ནང་ད་གང་ལྟར་ད་ལྟའི་ཆར་ར་ཤི་ཡའི་ངོས་ནས་གང་ལྟར་ཅིག་བྱང་ཀོ་རི་ཡའི་དམག་མི་དེ་འདྲ་བོ་ཅིག་བེད་སྤྱོད་བྱེད་ཀྱི་མེད་རེད་བསམ། དེ་རེད་གང་ལྟར་ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་དེ་བཞིན་ད་ཐེངས་འདིའི་ང་ཚོ་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་། ད་དེ་ཕལ་ཆེར་ད་ཟླ་ངོ་དེ་ད་ཚེས་དེ་ད་20་དེང་གི་ཉིན་སོགས་ལ་ད་ག་ཟེར་ཏེ་ད་ར་ཤི་ཡའི་དེ་རེད་ད་གསང་བའི་ལས་ཁུངས་ངོས་ནས་ཨ་ནི་ཡང་གསལ་བསྒྲགས་བཟོ་ར་གལ་ཆེ་བོ་ཞིག་ག་རེ་ད་དེ་གང་ད་དེང་སང་ཉེ་ཆར་ཡིན་ན་ད་གང་ད་ཁ་སང་དུ་ད་ཡུཀ་རེན་གྱི་གསང་བའི་ལས་ཁུངས་ཀྱི་ངོས་ནས་ད་ར་ཤི་ཡའི་དེ་རེད་ད་ཅིག་མཐོ་རིམ་གྱི་འགོ་ཁྲིད་ཨ་ནི་མཐོ་རིམ་གྱི་དམག་དཔོན་ཨ་ནི་དེ་ཙམ་མ་ཡིན་པ་གང་ད་བས་ད་ཅིག་དམག་ས་གི་ནང་ལ་ད་བརྙན་ཐུང་བཟོ་མཁན་ཡང་མ་གསར་འགྱུར་བཀོད་མཁན་དེ་རེད་ད་ཅིག་ར་ཤི་ཡའི་གང་ད་མི་མང་དེ་རེད་འོ་དེ་འདྲ་མང་པོ་ཞེ་པོ་ཞིག་གང་ད་ལྐོག་གསོད་བཏང་ཡས་ཐབས་ཤེས་མང་པོ་ཞེ་པོ་ཞིག་གང་ད་ཅིག་བྱས་བྱས་ནས་ཨ་ནི་དེ་ཚོ་བྱས་པ་ནང་ད་གང་ད་དེ་ཚོ་ལམ་ལྷོང་རྩ་བ་ནས་བྱུང་ཡོད་མ་ཟད། ལམ་ལྷོང་མ་བྱུང་ད་དུང་གང་ད་ཅིག་ར་ཤི་ཡའི་གསང་བའི་ལས་ཁུངས་དེ་ཚོ་ཧ་གོ་ཡ་སོང་ར། ཨ་ནི་ཧ་གོ་ཡ་ཙམ་མ་ཡིན་པ་དེ་ཚོ་ཚང་མ་གང་ད་བས་ད་ཅིག་ཉེན་སྐྱོབ་ག་ལ་ད་ཅིག་ཉེན་སྐྱོབ་བཟོ་ར་ཡ་མ་གང་ད་ཚང་མ་གང་ད་བཀག་འགོག་བྱེད་ཐུབ་སོང་ལབ་ནས་དེ་རིང་གང་ད་བས་གསལ་བསྒྲགས་བཟོ་ར་ཅིག་གང་ད་གསལ་བསྒྲགས་བཟོ་ར་ཅིག་བྱེད་དེ། སོ་རི་ང་དེ་ད་ཏིག་ཆམ་པ་རྒྱབ་འདུག་སྣ་ཁུག་ག་ལོག་ཀྱང་ད། དེ་རིང་དུ་ང་སྐད་ཆ་བཤད་ན་བདེ་བོ་ཞིག་མི་འདུག་ག་རེ་ཟེར་ན་ཨམ་ཅོག་ཚང་མ་འགག་བསྡད་རོགས་ཅིག་གོ་ཡ་མེད་རྒྱུ་རོགས་ཅིག་སྐད་ཆ་ཏག་ཏག་འགྲོ་ཡ་མེད་རྒྱུ་རོགས་ཅིག་འདུག་ད། གལ་སྲིད་ཡང་ཏིག་ནོར་ན་ཚང་མ་ང་ལ་དགོངས་སེལ་བྱེད་རོགས་བྱེད་ལ་རོགས། སྐད་ཆ་དེར་གལ་སྲིད་ནོར་གྱི་ན་རོགས་ཡང་། དེང་སང་ཏིག་གནམ་གཤིས་གྲང་མོ་འདྲ་བོ་དང་ཨ་ནི་དཀྱིལ་མ་ལ་ཆར་པ་ར་བརྒྱབ་ཤག་དེ་ཡིན་ཙང་ཏིག་ཆམ་པ་འདྲ་བོ་ཅིག་བརྒྱབ་ཤག་རེད། དེ་ཕྱི་ད་དེ་ཉིན་དེ་ང་ཚོ་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་། ད་དེ་ད་ལྟ་མདང་དགོང་ཕལ་ཆེར་ད་ལྟ་ཚེས་27གྱི་ཉིན་སོ་ལ་ད་ལྟ་ཨ་རིའི་སྲིད་འཛིན་བའི་ཏེན་ངོས་ནས་ཨ་ནི་ཡང་གསལ་བསྒྲགས་གལ་ཆེ་བོ་ཞིག་ག་རེ་ད་དེ་གང་ལྟར་གང་མགྱོགས་མགྱོགས་ཨ་ནི་ཨ་རི་ཁྱེད་ནས་ཡང་ད་ལྟ་དམག་དང་མཚོན་ཆ་གི་ཐོག་ནས་གང་ལྟར་ཕར་ད་ཅིག་ཡུཀ་རེན་ལ་རོགས་སྐྱོར་བྱས་སོང་། ཨ་ནི་དེ་ལྟར་རོགས་སྐྱོར་བྱས་ནང་ལ་ད་གང་ལྟར་ད་ལྟ་མཚོན་ཆ་བཀག་ཉར་གྱི་མ་ལག་ག་ལ་གང་འཚམ་མང་པོ་ཞིག་བཏང་ཡིན་པའི་དེ་འདྲ་ཡང་གང་ལྟར་གསལ་བསྒྲགས་བཟོ་བ་ཅིག་བྱས་ཤག་དེ་ཕྱི་ད་དེ་མཉམ་དུ་ང་ཚོ་ཏིག་ད་གནས་ཚུལ་གལ་ཆེ་བོ་ཡང་ཏིག་ད་གནས་ཚུལ་དམིགས་བསལ་བ་རོགས་ཅིག་ག་རེ་གོ་ཚུལ་འདུག་ད་དེ་ང་ཚོ་ག་ཟེར་ཏེ། ད་ལྟ་མདང་དགོང་ད་ལྟ་ཚེས་27གྱི་ཉིན་སོ་ལ་ད་ལྟ་ར་ཤི་ཡའི་ད་ལྟ་ར་ཤི་ཡའི་གཞུང་གི་དེར་ད་ཅིག་གསར་ཁང་ཞིག་ངོས་ནས་ཨ་ནི་གསལ་བསྒྲགས་བཟོ་ར་གལ་ཆེ་བོ་ཅིག་ག་རེ་ད་དེ་གང་ལྟར་ད་ལྟ་མདང་དགོང་ར་ད་ཚོ་ཚེས་27གྱི་ཉིན་སོ་ལ་ད་ལྟ་ཡུཀ་རེན་གྱི་ས་ཁུལ་ཛ་ཕོ་རི་ཤི་གི་ནང་ལ། ད་ནུབ་ཕྱོགས་རྒྱལ་ཁབ་ངོས་ནས་ཕར་ད་ཡུཀ་རེན་ལ་བཏང་རྒྱུ་དེར་ད་ཅིག་ཨ་རིའི་དམག་གི་གནམ་གྲུ་དེ་ད་F-16ལབ་ཉེ་བ་འོ་དེ་འདྲའི་གང་ལྟར་ཕའི་དམག་གི་གནམ་གྲུ་ཅིག་ད་ར་ཤི་ཡས་གཏོར་ཡོད་དེ་འདྲའི་གང་ལྟར་ཕའི་གསལ་བསྒྲགས་བཟོ་བ་ཞིག་གང་ལྟར་ཅིག་བྱས་འདུག་ཨ་ནི་ད་དེ་ད་གཏོར་སྟངས་དང་རྡོག་རྡོག་གང་ལྟར་ད་དེ་ད་དམག་གི་གནམ་གྲུ་དེ་ད་F-16དེ་གང་ལྟར་ད་ར་ཤི་ཡས་དེ་རེད། དམག་སྒར་ལ་ཡང་མིན་ད་ར་ཤི་ཡ་གང་ལྟར་བེམ་ལ་གང་ལྟར་ཕར་ད་ཅིག་གཏོར་སྐྱོན་བཏང་ཡ་གང་ལྟར་ཅིག་འགྲོ་བའི་གྲ་སྒྲིག་བྱས་སོང་ར། ཡང་མ་གང་ལྟར་ཕར་ད་ཅིག་འགྲོ་ཚར་རེད། འགྲོ་ཚར་ཙམ་མ་ཡིན་པ་གང་ལྟར་ཕར་ད་ཅིག་བམ་སུ་གཡུག་འགྲོ་གཡུག་འགྲོ་བྱས་དེ་འདྲ་དེ་ཚོའི་སྐབས་སུ་ཨ་ནི་གཏོར་ཡིན་པའི་དེ་འདྲ་གང་ལྟར་ཕར་ཁ་ལོ་ད་ཅིག་གནས་ཚུལ་ཐོན་སོང་ར། ཨ་ནི་དེ་འདྲ་གང་ལྟར་ཕར་ད་ཅིག་གསལ་བསྒྲགས་འགྲོ་སྟངས་ཁ་ཟེར་ཏེ། ར་ཤི་ཡ་གཞུང་གི་གསར་ཁང་ཅིག་ངོས་ནས་གང་ལྟར་ཅིག་བྱས་འདུག་ད་ཡིན་ན་ར་ཤི་ཡ་གཞུང་གི་གསར་ཁང་དེ་འདྲ་གང་ལྟར་ཕར་གསལ་བསྒྲགས་རོགས་བྱེད་ཀྱི་ན་ད་ད་ལྟའི་ཆར་དེ་ད་ལྟ་གནས་ཚུལ་དེ་ག་ཚད་བདེན་པ་ཡིན་མིན་ད་རུང་ཡང་ད་གསལ་བོ་ཞིག་གལ་ཅིག་མི་འདུག་ད་དེ་ང་ཚོ་ཁ་གསལ་དེ་དང་པོ་དེ་ལ་ད་ལྟ་ར་ཤི་ཡའི་གཞུང་གི་ནི་དེ་རེད་ད་ཅིག་གཞུང་འབྲེལ་གྱི་དེ་རེད་ཡང་ཕར་གསལ་བསྒྲགས་དེ་ར་གལ་ཆེ་མི་འདུག་ཨ་ནི་ར་ཤི་ཡའི་གཞུང་ཙམ་མ་ཡིན་པ་ཨ་ནི་ཡུཀ་རེན་གྱི་གཞུང་ངོས་ནས་དེ་འདྲའི་གང་ལྟར་ཕར་ད་ཅིག་གནམ་གྲུ་ཞིག་གཏོར་ཡོད་པའི་དེ་གང་ལྟར་ཕར་གསལ་བསྒྲགས་གལ་ཆེ་མེད་རོ། ཨ་ནི་ད་ལྟ་ར་ཤི་ཡ་ཡུཀ་རེན་ཙམ་མ་ཡིན་པ་ད་གང་ལྟར་ཨ་རི་རེད། ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་ཟེར་ལ་ད་རྒྱལ་སྤྱིའི་དེར་ད་ཅིག་གསར་ཁང་གལ་ཆེ་བོ་ཚོ་ནང་དེའི་སྐོར་ལ་དེ་འདྲ་གནས་ཚུལ་ཞིག་གལ་དེ་གལ་མི་འདུག་རོ། འོ་དེ་ར་སོང་ད་གང་ལྟར་ངས་གནས་ཚུལ་དེ་འདྲ་ཞིག་གཏོར་ཡིན་མིན་དུང་དེ་དང་ཚོ། སང་ཉིན་ནང་ལྟ་ཡ་འདྲ་བོ་ཅིག་ཆགས་བྱས་ནི་གལ་སྲིད་ད་ངའི་གནས་ཚུལ་དེ་འདྲ་གནམ་གྲུ་ཞིག་གཏོར་ཡོད་ན་ཨ་ནི་དེ་གི་གནམ་གྲུ་ད་དེ་གནམ་གྲུ་གཉིས་པ་དེ་ཆགས་ཡོད་རེད་བ། ད་ནུབ་ཕྱོགས་རྒྱལ་ཁབ་བཏང་རྒྱུ་དེ་འདྲ་ད་ཅིག་F-16འཕྲོ་བརླག་འགྲོ་ཡ་གཏོར་སྐྱོན་ཐེབས་པའི་ད་གཉིས་པ་ཆགས་ཡོད་རེད། དང་པོ་དེ་ད་ཡུཀ་རེན་ཁོ་རང་ཡང་དེ་རེད་ད་ཅིག་མཚོན་ཆ་གཞུ་སྟངས་ནོར་བྱས་དེ་རེད་ད་ཅིག་F-16ཅིག་གཏོར་བ་ནི་ད་དེ་གི་རྗེས་ལ་ད་ད་ལན་དེ་གཏོར་ཡིན་ན་ཨ་ནི་གཉིས་པ་ཆགས་རེད་བ། ཨ་ནི་གཉིས་པ་ཙམ་མ་ཡིན་པ་ད་ལན་དེ་ངའི་གནས་ཚུལ་ར་ཤི་གཏོར་ཡོད་ན་ཨ་ནི་ད་དེ་གང་ལྟར་ཡུཀ་རེན་དང་ཨ་ནི་ཨ་རི་དེ་ཚོ་ལ་གང་ལྟར་ཕར་ད་ཅིག་གྱོང་ཤུགས་ཆེ་བོ་བཟོ་ར་ཡང་མ་གང་ལྟར་ཕམ་ཁ་ཤུགས་ཆེ་བོ་ཞིག་རག་ག་རེད་ལ་ཡང་དེ་འདྲའི་གང་ལྟར་ཕར་བསམ་ཚུལ་ཞིག་ནི་རེ་ཅིག་ཡོང་བསྡད་འདུག་དེ་ཕྱི་ད་དེ་མཉམ་དུ་ཡང་ང་ཚོ་དེ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་ང་ཚོ་ཁ་ཚ་དེ་ད་མདང་དགོང་ད་ང་ཚོ་ཚེས་27གྱི་ཉིན་སོ་ལ་ད་ནེ་ཊོ་གི་རྒྱལ་ཁབ་དེ་ད་སོ་ལོ་ཝི་ཀིན་ལ་ཉེ་བ་འོ་དེ་ད་སྲིད་བློན་དེ་ངོས་ནས་ཨ་ནི་སྐད་ཆ་གལ་ཆེ་བོ་ཞིག་ག་ལ་ད་དེ་གང་ད་ད་ལྟ་གི་ཚེ་ལ་ད་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་སེལ་གྱི་ཆེད་དུ། ད་གང་ལྟར་རྒྱལ་ཁབ་སུ་ར་གང་ལྟར་ད་ཚོགས་པ་སུ་ཅིག་ནས་གང་ལྟར་ད་ཅིག་སོ་ལོ་ཝི་ཀིན་གཞུང་མཉམ་དུ་དེ་རེད་ད་ཅིག་གྲོས་བསྡུར་བཟོ་ཡ་ད་ཞི་བའི་དེ་རེད་ད་ཅིག་གྲོས་བསྡུར་ད་ཡིན་མ་གང་ལྟར་སོ་ལོ་ཝི་ཀིན་མཉམ་དུ་གང་ལྟར་བར་འདུམ་རྒྱག་གི་འདོད་པ་ཡོད་ན་ཨ་ནི་སོ་ལོ་ཝི་ཀིན་ག་དུས་ནས་གང་ལྟར་བས་ད་ཅིག་གྲ་སྒྲིག་འདྲ་བོ་ཡིན་ལ་འདི་རེད་གང་ལྟར་བས་ད་ཅིག་སྐད་ཆ་འདྲ་བོ་བཤད་ནི་ད་འདི་སྐད་ཆ་བཤད་ན་རྡོག་རྡོག་གང་ལྟར་ད་ལྟ་སོ་ལོ་ཝི་ཀིན་སྲིད་བློན་ངོས་ནས་འདི་སྐད་ཆ་མ་བཤད་སྔོན་ལ་ཕལ་ཆེར་ཉི་མ་གཅིག་སྔོན་ལ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་འདི་བཤད་རེད་བ། ག་རེ་བཤད་ཟེར་ན་གང་ལྟར། ད་ལྟ་ཁ་སང་དང་ཚོ་སོ་ལོ་ཝི་ཀིན་སྲིད་བློན་དེ་ཕར་ད་ར་ཤི་ཡའི་ནང་ལ་ཅིག་འགྲོ་ཡ་སོང་ཕེབས་ན་ར་ཤི་ཡའི་སྲིད་འཛིན་པུ་ཏིན་ཐུག་པ་འོ་དེའི་སྐབས་སུ་གང་ལྟར་ཁོ་གི་ངོས་ནས་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དཀའ་ངལ་སེལ་གང་ལ་དེ་ཕེབས་ད་ཅིག་གྲོས་འཆར་འདྲ་བོ་ཞིག་གང་ལྟར་ཅིག་བསྟན་ཟེར་བ་འོ་དེ་གི་གྲོས་འཆར་དེ་ལ་ཨ་ནི་པུ་ཏིན་གྱི་རྒྱབ་སྐྱོར་ཡོད་བ། ཨ་ནི་རྒྱབ་སྐྱོར་ཡོད་ཙམ་མ་ཡིན་པ་གང་དེའི་སྒང་ལ་གྲོས་བསྡུར་བྱས་འདོད་པ་ཡོད་ཡོད་དེ་སྐད་ཆ་ཁ་སང་དུ་གང་ལྟར་པུ་ཏིན་བཤད་རེད་བ། འོ་དེ་བཤད་ཚར་རྗེས་ད་ག་ལ་མདང་དགོང་ད་ལ་ཡང་དེ་སོ་ལོ་ཝི་ཀིན་སྲིད་བློན་དེ་ག་དེ་འདྲ་འདྲ་བོ་ཅིག་བཤད་བྱས་རེད། ད་ཡིན་ན་སོ་ལོ་ཝི་ཀིན་གྱི་དེར་གྲོས་འཆར་དང་ཁོའི་དེར་ཐབས་ལམ་ཚོ་ལ་ཨ་ནི་ཡུཀ་རེན་གྱི་རྒྱབ་སྐྱོར་བྱས་ཏེ་ཏིག་སི་ཡོང་མི་སྲིད་འདྲ་བོ་ཅིག་གང་ལྟར་ཅིག་རེད་བསམ་འདུག་དེ་ཕྱི་ད་དེ་མཉམ་དུ་ང་ཚོ་མཐའ་མ་ཚོ་གནས་ཚུལ་ཅིག་ག་རེ་གོ་ད་དེ་ང་ཚོ་ཁ་ས་དེ་ཕལ་ཆེར་ད་མདང་དགོང་དང་ཚོ་ཚེས་27གྱི་ཚོ་ལ་ད་ཡུཀ་རེན་ལ་ད་ཨ་རིའི་དེར་ད་ཅིག་གེ་སི་དེར་ད་ཅིག་ཐེངས་མ་དང་པོ་སླེབས་ཡོད་པའི་དེ་གང་ལྟར་ཕའི་གནས་ཚུལ་དེ་ར་གང་ལྟར་དེང་དུ་ཨ་ནི་དེ་ཚོ་ལྟ་ཡི་ག་ཅིག་རྡོག་རྡོག་གང་ལྟར་ད་ཅིག་ད་ལྟ་ཚེ་ལ་ཡུཀ་རེན་དང་ཨ་ནི་ཡུ་རོབ་ལ་ཨ་ནི་ཨ་རིའི་གང་ལྟར་ཕའི་ད་ཅིག་རྡོག་རྡོག་ར་ཤི་ཡའི་ཚབ་ལ་ཨ་ནི་ཨ་རི་གི་གེ་སི་བཏང་ཡང་ཐབས་ཤེས་ཅིག་བྱེད་ཀྱི་མེད་རེད་བསམ་དེ་རེད། ད་གནས་སྟངས་འདྲ་བོ་ཅིག་ར་ཤི་ཡ་ད་དེང་རྡོག་རྡོག་གང་ལྟར་ད་ལྟ་ད་ར་ཤི་ཡ་ཡུཀ་རེན་དམག་ནང་ལ་ད་ར་ཤི་ཡའི་ངོས་ནས་ཕར་ད་ཅིག་ཡུ་རོབ་ལ་གེ་སི་སྣུམ་བཙོང་ཡང་མང་པོ་ཞེ་པོ་ཅིག་གང་ལྟར་ད་ཅིག་བཀག་ཡ་བཟོ་འདྲ་ཚང་མ་གང་ལྟར་ཕའི་ད་ཅིག་བཀག་རེད་བ། འོ་དེ་ཚོ་གང་ལྟར་ད་ཅིག་ བཀག་ཚར་རེད་ཅེས་ལ་གང་ལྟར་ཁོང་ཚོ་ལ་ཕེ་ད་ཅིག་དེ་གི་ཚབ་ཞིག་དགོས་རེད་བ། འོ་དེ་ག་ལ་གང་ལྟར་ཨ་རི་གི་ད་ཅིག་བཏང་ཡ་ཐབས་ཤེས་ཅིག་བྱེད་ཀྱི་མེད་རེད་བསམ། དེ་རེད་ད་གནས་སྟངས་འདྲ་བོ་ཅིག་རེད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་བཞིན་ད་དེའི་མཉམ་དེང་སང་ཚོ་ད་ལྟ་བརྙན་ཐུང་གི་ད་གནད་དོན་གཉིས་པོ་དེ་ག་རེ་སྐོར་ད་དེ་ང་ཚོ་ག་ཟེར་དེ་ད་ལྟ་ཁ་སང་དང་ཚོ་ལྷོ་ཀོ་རི་ཡའི་ནང་ལ་ད་ལྟ་ལྷོ་ཀོ་རི་ཡའི་སྲིད་འཛིན་ཡུན་སུག་ཡོལ་དེ་དེར་གང་ལྟར་ཕེ་ད་ཅིག་གནས་དབྱུང་འདྲ་བོ་ཞིག་གང་ལྟར་ད་ང་ཚོ་ཨིན་ཇི་སྐད་དུ་མ་སོང་ན་ཨིམ་པིཆ་མེན་ལབ་རོ། ཡང་ད་ང་ཚོ་བོད་སྐད་ནས་གནས་དབྱུང་རོ་བ། འོ་དེ་རིང་གང་ལྟར་ཕེ་ད་ཅིག་གནས་དབྱུང་བཏང་ཡ་གང་ལྟར་ཕེ་གནས་ཚུལ་ཞིག་དེ་ཚོ་བ། འོ་དེ་གི་གནས་ཚུལ་དང་འབྲེལ་བའི་ཐོག་ནས་ད་ལྟ་མདང་དགོང་དེ་ད་ཚེས་27གྱི་ཉིན་ཚོ་ལ་ཨ་ནི་ཡང་གནས་ཚུལ་དམིགས་བསལ་བ་རོ་ཅིག་གང་ལྟར་ཅིག་དེང་གི་འདུག་བ། འོ་དེའི་སྐོར་ལ་གང་ལྟར་ཅིག་ཆགས་བསྡད་འདུག་ད་དེ་ཡང་ད་མདང་དགོང་དེ་དང་ཚོ་ལྷོ་ཀོ་རི་ཡའི་ནང་ལ་གནས་ཚུལ་དམིགས་བསལ་བ་རོ་དེ་ག་རེ་དེ་ད་དེ་ང་ཚོ་ག་ཟེར་དེ་ད་ལྟ་ཁ་སང་དང་ཚོ་ལྷོ་ཀོ་རི་ཡའི་སྲིད་འཛིན་ཡུན་སུག་ཡོལ་སྲིད་འཛིན་རྐུབ་བཀྱག་གནས་དབྱུང་བཏང་ཚར་རྗེས་ལ་ཨ་ནི་ཁོ་གི་ཚབ་ལ་གང་ལྟར་ཕེ་ད་ཅིག་བར་བརྒལ་གྱི་སྲིད་འཛིན་ཅིག་གང་ལྟར་ཅིག་ཁོ་ད་གདམ་དགོས་རེད་བ། འོ་དེ་གང་ལྟར་ད་ཅིག་གདམ་གྱི་ཡོད་ཙམ་མ་གང་ལྟར་ཁ་སང་དུ་གང་ལྟར་ཅིག་ལྷོ་ཀོ་རི་ཡའི་གྲོས་ཚོགས་ནས་གང་ལྟར་དེར་བར་བརྒལ་སྲིད་འཛིན་ཅིག་གང་ལྟར་ཅིག་བདམས་རེད་བ། འོ་དེ་གི་བར་བརྒལ་གྱི་སྲིད་འཛིན་དེ་ད་ལྟ་མདང་དགོང་འགོ་ནས་ཁོ་ཡང་གནས་དབྱུང་བཏང་ཤག་རེད་བ། ད་ལྟ་མདང་དགོང་ཁོ་གནས་དབྱུང་བཏང་གི་རྒྱུ་མཚན་ག་རེ་ཟེར་ད་དེ་གང་ལྟར་ད་དེའི་ད་ལྟ་བར་བརྒལ་གྱི་སྲིད་འཛིན་དེ་ངོས་ནས་ད་ལྟ་ཁ་སང་དང་ཚོ་གནས་དབྱུང་བཏང་རྒྱུ་སྲིད་འཛིན་ཡུན་སུག་ཡོལ་ལ་ཁོ་གི་རྒྱབ་སྐྱོར་བྱེད་འདུག་ད་རྒྱབ་སྐྱོར་ག་རེ་བྱེད་ཟེར་ན། ད་ལྟ་ཁ་སང་དེ་དང་ཚོ་ལྷོ་ཀོ་རི་ཡའི་གྲོས་ཚོགས་ངོས་ནས་ད་ལྟ་ལྷོ་ཀོ་རི་ཡའི་སྲིད་འཛིན་ཡུན་སུག་ཡོལ་གནས་དབྱུང་བཏང་ཙམ་ཞིག་མ་གཏོགས་ཨ་ནི་ཁོ་གི་རྦད་དེ་ད་ག་ལོ་ང་ཚོ་སྲིད་འཛིན་གྱི་དབང་ཆ་ནས་རྦད་དེ་ད་ཁོ་པི་ཨེ་སོ་ར་རྦད་དེ་གང་ལྟར་ཁོ་ད་རྦད་དེ་ད་འབྲེལ་བ་དེ་གས་བྱེད་ཐུབ་ཡོད་མ་རེད། ད་དེ་འབྲེལ་བ་བྱས་དེ་རྦད་དེ་གང་ལྟར་པི་ཨེ་དེ་ད་ལྷོ་ཀོ་རི་ཡའི་ནང་ལ་ད་གང་ལྟར་ག་ཟེར་དེ་ད་ཆེས་མཐོའི་ཁྲིམས་ཞིབ་ཁང་ངོས་ནས་ད་དེ་གང་ལྟར་ཐག་གཅོད་འདྲ་བོ་ཞིག་གང་ལྟར་བྱེད་ཀྱི་རེད། ཨ་ནི་ཐག་གཅོད་བྱས་ཙམ་མ་ཡིན་པ་དེ་གི་ཐག་གཅོད་གང་ལྟར་ཕལ་ཆེར་ད་ཟླ་བ་གང་ལྟར་གསུམ་བཞི་ནང་ད་དེ་ཐག་གཅོད་འདྲ་བོ་ཞིག་གང་ལྟར་བྱེད་རེད་བ། འོ་དེ་འདྲའི་གང་ལྟར་ཐག་གཅོད་བྱེད་ཡས་ཀྱི་གནད་འགག་ཞིག་འཕྲད་ནས་ད་ལྟ་ལྷོ་ཀོ་རི་ཡའི་གྲོས་ཚོགས་ནང་ལ་འགོ་ནས་དེ་རེད་ད་ཅིག་ཁྲིམས་དཔོན་གལ་ཆེ་གསུམ་ཞིག་གང་ལྟར་ད་ཅིག་གདམ་དགོས། ད་ལྟ་དེ་གི་ཁྲིམས་དཔོན་གལ་ཆེ་གསུམ་དེ་ངོས་ནས་ཨ་ནི་གང་ལྟར་ད་ཅིག་ད་སྲིད་འཛིན་ཡུན་སུག་ཡོལ་དེ་རྦད་དེ་ད་སྲིད་འཛིན་ནས་ཕུད་མ་ཕུད་ད་གང་ལྟར་ད་དེ་འདྲའི་གང་ལ་ཁོ་ཚོ་ཐག་གཅོད་བྱས་རེད་འདུག་བ། འོ་དེ་གང་ལྟར་ད་ཅིག་ད་ཁྲིམས་དཔོན་གལ་ཆེ་གསུམ་དེ་ད་དེ་ད་ལྟ་བར་བརྒལ་གྱི་སྲིད་འཛིན་དེ་གདམ་བཅུག་གི་ཡོད་མ་རེད། ད་གདམ་བཅུག་གི་མིན་མདོག་མདོག་གང་ལྟར་ད་ཅིག་དེ་གདམ་ཡ་ཕར་འགྱངས་ཡ་བཞག་སོང་ར། ཡང་མ་དེ་གདམ་ཡ་ལ་གང་ལྟར་ཕེ་ཁོ་ཡི་ད་ཅིག་གྲོས་ཚོགས་ཚོགས་ཀྱི་མེད་སོང་ར། ད་གང་ལྟར་ཕེ་ད་ཅིག་ཁ་ལོ་ད་ང་ཚོ་རྒྱུ་མཚན་སོགས་མང་པོ་སྤྲད་བྱས་ཨ་ནི་དེ་གང་ལྟར་ད་ཅིག་གདམ་བཅུག་གི་མི་རོ། ཨ་ནི་དེ་གདམ་མ་བཅུག་ན་ཨ་ནི་ཡུན་སུག་ཡོལ་ད་ཁོ་གནས་དབྱུང་བཏང་ཚར་ཡ་ཅིག་མ་གཏོགས་ད་རུང་ཡང་གང་ལྟར་ཁོ་སྲིད་འཛིན་གང་ལྟར་ད་ཅིག་ཁོ་དབང་ཆ་དེ་གང་དུང་ཁོ་ལ་ད་མ་འོངས་པའི་སྒོ་ནས་ཅིག་ཡོང་ཡ་གང་ལྟར་ད་རེ་བ་འདྲ་བོ་ཞིག་གང་ལྟར་ཅིག་ཡར་བ། འོ་དེ་རེད་ནས་ད་ལ་གཞིགས་བྱས་ད་དང་པོ་དེ་ད་ལྷོ་ཀོ་རི་ཡའི་ཕྱོགས་འགལ་ཚོགས་པ་ངོས་ནས་ད་ཕྱོགས་འགལ་ག་ཟེར་དེ་བར་བརྒལ་སྲིད་འཛིན་ཡང་གནས་དབྱུང་བཏང་ཤག་ག་རེ་ག་ཟེར་ཁོ་གནས་དབྱུང་མ་བཏང་ན་ག་ད་ཁོ་གི་ད་ཅིག་གནས་དབྱུང་བཏང་ཚར་རྒྱུ་སྲིད་འཛིན་ལ་རྒྱབ་སྐྱོར་སོགས་བྱེད་རོགས། འོ་དེ་འདྲ་སོང་ཙང་ད་དང་པོ་དེ་ད་འདི་ག་རེ་ཟེར་ད་བར་བརྒལ་གྱི་སྲིད་འཛིན་དེ་གནས་དབྱུང་བཏང་ཤག་རོགས། འོ་དེ་འདྲ་སོང་ད་རྡོག་རྡོག་གང་ད་བདུན་ཕྲག་གཉིས་གཅིག་གཉིས་ཀྱི་ནང་ལ་ལྷོ་ཀོ་རི་ཡའི་ནང་ལ་སྲིད་འཛིན་གཉིས་གནས་དབྱུང་བཏང་རེད། ཨ་ནི་སྲིད་འཛིན་གཉིས་གནས་དབྱུང་བཏང་ཙམ་མ་ཡིན་པ་ད་དང་པོ་བར་བརྒལ་སྲིད་འཛིན་གནས་དབྱུང་བཏང་ཚར་རྗེས་ལ་ཨ་ནི་ཁོ་གི་ཚབ་ལ་ད་ཡང་འགོ་ནས་བར་བརྒལ་སྲིད་འཛིན་ཞིག་དགོས་རོགས། འོ་དེ་སུ་བདམས་ཟེར་ན་ལྷོ་ཀོ་རི་ཡའི་ད་འདི་ལྟར་ཁ་སང་ཚོ་དཔལ་འབྱོར་བཀའ་བློན་དེ་བར་བརྒལ་སྲིད་འཛིན་བཏང་རེད། བར་བརྒལ་གྱི་སྲིད་འཛིན་ལ་གང་ལྟར་ཅིག་བདམས་རོགས། འོ་དེར་སོང་ཙང་ཨ་ནི་ཡང་གལ་སྲིད་དཔལ་འབྱོར་བཀའ་བློན་དེ་ངོས་ནས་ད་ལྟ་བར་བརྒལ་སྲིད་འཛིན་འགྲོ་བྱེད་ཐོག་ནས་ཁོ་ཡང་གནས་དབྱུང་བཏང་ཡིན་ད་ཉེན་ཁ་ཡར་བ་རོགས། འོ་དེ་ཚོ་ད་ཟླ་བ་གཅིག་ནང་ལ་སྲིད་འཛིན་གསུམ་ཙམ་གནས་དབྱུང་བཏང་གི་དེ་འདྲའི་གང་ལྟར་བའི་ཆབ་སྲིད་ཀྱི་འཕོ་འགྱུར་དེ་སླེབས་འདུག་བ། རོ་ཨ་ནི་དམིགས་སུ་བཀར་ད་ལྟ་ཟེར་ལ་ད་ལྟ་ལྷོ་ཀོ་རི་ཡའི་གྲོས་ཚོགས་འདྲ་བོ་ལ་ཆ་མཚོན་པ་ན་ཕྱོགས་འགལ་ཚོགས་པ་དེ་ལ་ད་བའི་དབང་ཆ་ཤུགས་ཆེ་བོ་ཡོད་རྒྱུ་ཨ་ནི་ཁོ་ཚོ་ལ་གང་ལྟར་བའི་རྐུབ་བཀྱག་མང་པོ་ཞེ་པོ་འདུག་བ། འོ་དེ་འདྲ་སོང་ཙང་ནི་ཁོ་གནས་དབྱུང་དེ་ག་ཚོད་བཏང་ཆོག་ཆོག་འདྲ་ཞིག་གང་ལྟར་ཅིག་རེད་འདུག་ར། འོ་དེ་འདྲ་སོང་ཙང་ད་གང་ལྟར་འགོ་ནས་གང་ལྟར་ད་ཅིག་དཔལ་འབྱོར་བཀའ་བློན་དེ་གང་ལྟར་ད་ཅིག་གནས་དབྱུང་བཏང་ཡ་གང་ལྟར་ཉེན་ཁ་དེ་སླེབས་བསྡད་ཤག་ར། ཨ་ནི་ད་གང་ལྟར་ག་རེ་ཡིན་ན་ད་གང་ལྟར་ད་ལྟ་ཟེར་ལ་ལྷོ་ཀོ་རི་ཡའི་ནང་ལ་ཨ་ནི་དེ་འདྲའི་གང་ལྟར་བས་ད་ཆབ་སྲིད་ཀྱི་ཡོ་ལང་ལ་རུ་དེ་འདྲའི་གང་ལྟར་བས་ད་ཅིག་འགྱུར་བ་གང་ལྟར་དམིགས་བསལ་བ་ཞེ་པོ་ཅིག་གང་ལྟར་ཅིག་ཡོང་འདུག་ད་དེ་ཡང་རྡོག་རྡོག་གང་ལྟར་སྲིད་འཛིན་གནས་དབྱུང་བཏང་གི་ཡིན་ན་མིན་ད་རྡོག་རྡོག་ཐུག་ས་གཙོ་བོ་རྒྱུ་རྐྱེན་གཙོ་བོ་དེ་ད་གང་ལྟར་དམངས་གཙོ་གི་རྒྱལ་ཁབ་ཚང་མ་ལ་ཡོང་བའི་ད་ང་ཚོ་ག་ཟེར་དེ་ཨིན་ཇི་སྐད་དུ་མ་སོང་ན་པོ་ལོ་རའི་སི་ལབ་ར། པོ་ལོ་རའི་སི་སྐབས་སུ་ཆབ་སྲིད་ཀྱི་ད་གཡོ་ཇུས་དང་ཨ་ནི་ཆབ་སྲིད་ཀྱི་ད་གང་ལྟར་ནང་འཁྲུག་གི་གང་ལྟར་དཀའ་ངལ་ཞིག་ལ་བརྟེན་བྱས་ཨ་ནི་ད་ལན་དེ་ད་བྱུང་རྒྱུ་རེད་བ། ད་རྡོག་རྡོག་གང་ལྟར་ད་ཅིག་ད་ལྷོ་ཀོ་རི་ཡའི་ནང་ལ་ད་གཞུང་འཛིན་ཚོགས་པ་དང་ཕྱོགས་འགལ་ཚོགས་པ་གཉིས་བར་ལ་གང་ལྟར་ད་ཅིག་འགལ་ཟླ་ཤུགས་ཆེ་བོ། ཨ་ནི་ཁོ་གཉིས་བར་ལ་གང་ལྟར་ཁེངས་སེམས་འདྲ་བོ་ཤུགས་ཆེ་བོ་ཞེ་པོ་འདུག་བ། འོ་དེ་འདྲའི་གནད་འགག་ལ་གཞིགས་བྱས་ད་ད་ལན་དཀའ་ངལ་དེ་བྱུང་ཡོད་རེད་བ། ད་དེ་དཔེར་ན་ང་ཚོ་ཨ་རིའི་ནང་ལ་ད་དམངས་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པ་གཉིས་རྦད་དེ་འགལ་ཟླ་ཤུགས་ཆེ་བོ་ཡོད་བ། འོ་དེ་ནང་ད་གང་ལྟར་ལྷོ་ཀོ་རི་ཡའི་ནང་ལ་ཡོད་རེད་ད། རེད་བ། ད་དེ་དཔེར་ན་ལྷོ་ཀོ་རི་ཡ་དེ་འདྲའི་དཀའ་ངལ་འཕྲད་དང་དེ་འདྲའི་གང་ལྟར་བས་རྙོག་དྲ་མང་པོ་བྱུང་ བྱུང་སྐབས་སུ་ཡང་བྱང་ཀོ་རི་ཡ་གོ་སྐབས་ལེན་སྲིད་རེད་བ། རེད་བ། འོ་དེ་རིང་གནད་འགག་ལ་ཤིག་ཅིག་ད་ད་འོང་དུ་བ། ད་དཔལ་འབྱོར་ད་ད་འགོ་ནས་ད་ད་སྲིད་འཛིན་བར་བརྒལ་སྲིད་འཛིན་ལ་བདམས་རྒྱུ་ད་དཔལ་འབྱོར་བཀའ་བློན་དེ་གི་ནས་ལབ་ཡ་བྱས་ན་གང་ལྟར་ད་ལྷོ་ཀོ་རི་ཡའི་དམག་མི་གང་ལྟར་འགོ་ནས་གང་ལྟར་བས་གྲ་སྒྲིག་བྱས་སོང་ར། འགོ་ནས་གང་ལྟར་བས་ད་ཅིག་ག་ལ་ད་ཅིག་ད་འཆར་གཞི་བཏིང་གི་ཡོད། དེ་རིང་གང་ལྟར་ཁོ་རང་སྐད་ཆ་བཤད་འདུག་ད་དེ་འཆར་གཞི་དེ་མདོག་མདོག་གང་ལྟར་ད་ལྟའི་ཆར་ལྷོ་ཀོ་རི་ཡའི་ནང་ལ་ད་ཅིག་ཆབ་སྲིད་ཀྱི་འཕོ་འགྱུར་ཆབ་སྲིད་ཀྱི་འགྱུར་བ་གང་ལྟར་བས་ད་ཅིག་ག་ལ་ད་ཚོད་དཔག་མ་ཐིག་དེར་མང་པོ་ཞེ་པོ་ཞིག་གང་ལྟར་ཡོང་དེ་རེད་བ། འོ་དེ་འདྲའི་དུས་ཚོད་སྐབས་སུ་ཨ་ནི་བྱང་ཀོ་རི་ཡས་གོ་སྐབས་ལེན་སོང་། བྱང་ཀོ་རི་ཡས་ག་རེ་ན་བྱེད་ཟེར་བ། འོ་དེ་ཚོ་གང་ལྟར་ད་ཅིག་མ་བྱས་བྱས་ཟེར་བ། ཨ་ནི་དེ་ཚོ་བཀག་ཡ་ཆེད་དུ་ཨ་ནི་ད་གང་ལྟར་དམག་མི་གྲ་སྒྲིག་ཡིན་པའི་དེ་རིང་ཡང་གང་ལྟར་ཁོ་རང་ཡིན་ད་ཅིག་གསལ་བསྒྲགས་སོགས་ཅིག་བྱས་ཤག་འོ་ལགས་སོ། ད་དེ་རིང་ཕར་ཅིག་དང་དུ་ཁ་ཟེར་ཏེ། ད་ལྟ་ལྷོ་ཀོ་རི་ཡ་དང་ཡིན་ན་རེད། ད་ང་ཚོ་དེ་ར་ཤི་ཡ་དང་ཡུཀ་རེན་དམག་དང་འབྲེལ་བའི་དོན་ད་དེ་རིང་ཕར་ཅིག་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ང་ཚོ་སང་ཉིན་གནངས་ཉིན་སོགས་འདི་རེད། གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་འདི་ར་བཟོ་ངེས་སོ། ཨ་ནི་ཚང་མ་ཅིག་སྐུ་རུ་ཅིག་ལ། ལགས་སོ། ཐུགས་རྗེ་གནང་། ང་ཚོ་སང་ཉིན་གནངས་ཉིན་མཇལ་ཡོང་།